དང་ནི་སྐྱོན་གྱི་དགྲ་དང་། གྲོལ་བར་ཤོག། ལགས་སོ། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས། སྣོད་ཞབས་རྡོལ་བ། སྣོད་དེ་ནི་དྲི་མ་ཅན། སྣོད་དེ་ནི་ཁ་སྦུབ་པ་ལྟ་བུ་སྐྱོན་གསུམ་སྤངས། མཐུན་རྐྱེན་འདུ་ཤེས་དྲུག་ལྡན། རང་ལ་ནད་པ་ལྟ་བུ་འདུ་ཤེས། དམ་པའི་ཆོས་ལ་སྨན་གྱི་འདུ་ཤེས། དེ་བཞིན་གཤེགས་པ་ལ་སྨན་པ། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས། འོ་དེ་དག་ཐུགས་ལ་བཞག་ནས། གསན་པར་ཞུ་བྱས། ད་གང་གསན་པར་བྱ་བའི་ཆོས་ཁ་སང་མཚམས་ལས་ཁ་ཐུག་ཞུ་འགྲོ་གི་ཡིན། ད་དེ་རིང་དུས་ཚོད་ཞེ་དྲག་ཡོད་མ་རེད་ལ། ཁ་སང་མཚམས་ལས་ཁ་ཐུག་ཞུ་འགྲོ་གི་ཡིན། ད་ཁ་སང་མཚམས་དེ་ཕལ་ཆེར། ད་ཁ་སང་ལེའུ་བཞི་པ་ཡིན་པ། ལེའུ་བཞི་པའི་དེ་ནས་མར་གཅིག་ཕྱིན་བྱས་བྱས། དེ་ག་ག་བ་སླེབས་སོང་ཟེར་ན། དེ་ཡང་ཡི་དྭགས་གྱུར་སོང་ན་བླ་ན་མེད་པའི་བདེ་བ་ལ་བསམ་པ་ཐག་པས་འགྲོ་ཉིད་ནས། མགྲོན་པ་ཐམས་ཅད་བསླུས་བྱས་ནས། བདེ་འགྲོར་ཇི་ལྟར་འགྲོ་འགྱུར་རམ། མི་གང་བྱང་ཆུབ་སེམས་འདོད་ན། དེ་ནི་ཐར་པར་མཛད་པ་ཡི། ལེགས་ཚུལ་བསམ་ཉིད་ཐམས་ཅད་མཁྱེན་པ་ཁོ་ནས་མཁྱེན། དེ་རེད་པས། ལགས་སོ། ད་ཨ་ནི་དེ་ཁ་ཐུག་དེ་ནས་ཁ་སང་ཤཱ་རིའི་བུ་200ཨ་ནི་དོན་ཚོ་ཞུས་པ་དེ་ཞུས་ཚར་བ་རེད་པས་ཨ་ན། རེད་པ། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་ཨ་ནི་དེ་བར་དུ་ཐམས་ཅད་མཁྱེན་པ་ཁོ་ནས་མཁྱེན། དེ་ཡན་ཆད་ཞུ་ཆོག་རྒྱག་གི་མེད་ད་ལ། དེ་ཡན་ཆད་ཞུ་ཆོག་རྒྱག་གི་མེད། འདི་འོ་དེ་ནས་མར་ཁ་ཐུག་འགྲོ་གི་ཡིན་ད་ལ། ད་དེ་ནས་བྱང་ཆུབ་སེམས་དཔའ་ལ་ལྟུང་བའི་ནང་ནས་ལྕི་བ་སྟེ། བྱང་ཆུབ་སེམས་བཏང་བའི་ཨ་ནི་རྩ་ལྟུང་རེད་པ། རྩ་ལྟུང་དེ་ཟེར་གི་བ་ད། སེམས་ཅན་འདིའི་དོན་མ་བྱེད་བསམ་པས། ད་ཡིན་རྒྱུ་བྱས་ན་སེམས་ཅན་ཐམས་ཅད་ནི་བདེ་བའི་ས་ལ་འགོད་ཀྱི་ཡིན། སྡུག་བསྔལ་ས་ལས་བསྒྲལ་གྱི་ཡིན། མ་བསྒྲལ་བ་རྣམས་བདག་གིས་སྒྲོལ་བར་བྱེད་ཀྱི་ཡིན། མ་གྲོལ་བ་རྣམས་བདག་གིས་སྒྲོལ་བར་བྱེད་ཀྱི་ཡིན་ཅེས་ད་ཁས་བླངས་དམ་བཅའ་གང་ག་བྱས་ཚར་བ་རེད་པ། ཡིན་ན་ཡང་ད་བྱ་བའི་ངོས་ནས་སེམས་ཅན་འདི་ངས་དོན་མ་བྱེད། འདི་ལ་ངས་རྩ་བ་ཉིད་ནས་ཁོ་ལ་ཕན་པའི་བྱ་བ་མ་བྱེད་བསམ་བྱས་དེ་འདྲས་ཀྱི་སེམས་ཅན་བློས་བཏང་བ། སེམས་བཏང་བའི་བྱང་ཆུབ་སེམས་རྩ་ལྟུང་རེད་པ། འགྲོ་ལ་བྱམས་པ་སྤངས་ཟེར་གྱི་དེ་རེད་པས། འགྲོ་ལ་བྱམས་པ་སྤངས་ཟེར་གྱི་དེ་རེད། འོ་དེ་འདྲ་པོ་འདིའི་དོན་མ་བྱེད་བསམ་པའི་དེ་འདྲའི་སེམས་ཅན་གཅིག་ལ་ཡང་རང་གི་དེ་རིང་གྲོང་པ་ཁྱིམ་མཚེས་ལ་སོགས་པ་ཡིན་ནའང་འདྲ། ཨ་ན་དེ་བཞིན་གྱི་ཨ་ནི་སོ་སོ་ད་ལྟ་སྤྱོད་མི་མཐུན་པ་ལ་སོགས་པ་དེ་འདྲའི་གཅིག་ལ་དམིགས་ནས་སེམས་ཅན་འདིའི་དོན་དག་མི་འདི་ལ་ཕན་པའི་ལས་ཀ་ངས་མ་བྱེད། འདིའི་དོན་ངས་མ་བྱེད་བསམ་པའི་བསམ་པ་ཅིག་བྱུང་ཚར་ན་དེ་མ་ཉིད་དུ་འགྲོ་ལ་བྱམས་པ་སྤངས་ཟེར་གྱི་དེ་རེད་པས། སེམས་ཅན་དེ་ནི་བྱང་ཆུབ་སེམས་དཔའི་རྩ་ལྟུང་ཅིག་བྱུང་བ་རེད་པས། རེད་པ། དེ་ཡིན་ཙང་བྱང་ཆུབ་སེམས་གཏོང་བའི་རྩ་ལྟུང་དེ་ནི་ཟེར་བ་དེ་ནི་བྱང་ཆུབ་སེམས་དཔའ་ལ་ལྟུང་བའི་ནང་ནས་ལྕི་བ་སྟེ། ལྟུང་བའི་ནང་ནས་ལྕི་ཤོས་དེ་རེད། ད་དེ་བྱང་ཆུབ་སེམས་ཀྱི་རྩ་ལྟུང་རེད་པ། བླ་མ་དེ་ནི་བྱང་ཆུབ་སེམས་དཔའི་རྩ་ལྟུང་རེད། དེ་ལྟར་རྩ་ལྟུང་ནང་ནས་རབ་ཏུ་ལྕི་ཤོས་དེ་སེམས་གཏོང་བའི་རྩ་ལྟུང་དེ་རེད། ད་སེམས་གཏོང་བའི་རྩ་ལྟུང་དེ། དེ་ནས་བྱང་ཆུབ་སེམས་དཔའ་ལ་ལྟུང་བའི་ནང་ནས་ལྕི་བ་སྟེ། དེ་ལྟར་དེ་ནི་བྱུང་གྱུར་ན། སེམས་ཅན་ཀུན་གྱི་དོན་ལ་སྨད། འདི་ལྟ་བུ་ཨ་ནི་བྱང་ཆུབ་སེམས་དཔའི་རྩ་ལྟུང་དེ་རང་གི་རྒྱུད་ལ་སྐྱེས་པ་ཡིན་ན་ཟེར། སེམས་ཅན་འདིའི་དོན་ངས་མ་བྱེད་བསམ་པ། ད་ངས་སེམས་ཅན་ཐམས་ཅད་ཀྱི་དོན་ཟེར་མཁན་དེ་ངས་ད་སྒྲུབ་ཐུབ་ས་མ་རེད། ད་རེ་ཞིག་རང་ཉིད་ཐར་བ་ཅིག་བྱེད་བསམ་པའི་བྱང་ཆུབ་སེམས་དཔའི་རྩ་ལྟུང་། སེམས་ཅན་བློས་བཏང་བའི་རྩ་ལྟུང་འདི་རང་རྒྱུད་ལ་བྱུང་བར་གྱུར་པ་ཡིན་ན་ཟེར། དེ་ལྟར་དེ་ནི་བྱུང་གྱུར་ན། བྱུང་བར་གྱུར་པ་ཡིན་ན་ཟེར། སེམས་ཅན་ཀུན་གྱི་དོན་སྒྲུབ་པ་ལ་ཤིན་ཏུ་ནས་ཀྱང་ད་ནུས་པ་ཉམས་པར་གྱུར་པ་རེད། ནུས་པ་དམན་པར་གྱུར་པ་རེད་ཟེར། སེམས་ཅན་ཀུན་གྱི་དོན་ལ་དམན་ཟེར། ད་ནུས་པ་ཉམས་པ་སྟེ། ཉམས་ཏེ་དམན་པར་གྱུར་པ་རེད། ད་དེ་སེམས་ཅན་ཀུན་གྱི་དོན་སྒྲུབ་པ་ལ་ནུས་པ་ཉམས་པར་དམན་པར་གྱུར་པ་རེད། སེམས་ཀྱི་སྟོབས་ཉམས་སོང་བ་རེད། འོ་དེ་ཡིན་ཙང་སེམས་ཅན་ཀུན་གྱི་དོན་ལ་དམན། སེམས་ཅན་ཀུན་གྱི་དོན་སྒྲུབ་པ་བྱེད་པ་ལ་ནུས་པ་ཉམས་པ་རེད། ད་ནུས་པ་དམན་པར་གྱུར་པ་རེད། ཨ་ནི་སེམས་ཀྱི་སྟོབས་གང་ག་ཉམས་སོང་བ་རེད། དེ་ཡིན་ཙང་སེམས་ཅན་ཀུན་གྱི་དོན་ལ་དམན། གང་ཞིག་སྐད་ཅིག་ཙམ་ཡང་དེ། བསོད་ནམས་བར་ཆད་གེགས་བྱེད་ན་ཟེར། གོང་དུ་བཤད་པའི་རྒྱུ་མཚན་དེ་དག་འོག་ན། ད་སྐྱེས་བུ་གང་ཞིག་གིས། སུ་ཞིག་གིས་ཀྱང་ཨ་ནི། སྐད་ཅིག་ཙམ་ཡང་བྱང་ཆུབ་སེམས་དཔའ་འདིའི། བྱང་ཆུབ་སེམས་དཔའ་ཟེར་མཁན་དེ་ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཨ་ནི་དེད་དཔོན་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་མགོན་སྐྱབས་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་མ་མ་རེད། འགྲོ་བ་སེམས་ཅན་ཐམས་ཅད་ཕན་བདེ་བདེ་ལ་འགོད་མཁན་གྱི། འོ་དེ་འདྲས་ཀྱི་ད་མགོན་སྐྱབས་རེད་པ། དེ་འདྲས་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་དེ་ནི་མ་མ་འདི་ལྟ་བུ་ལ་ཨ་ནི་གཞན་དོན་སྒྲུབ་པའི་ཆེད་དུ་ལ་རང་གི་བར་ཆད་བྱེད་པ་ཡིན་ན། བྱང་ཆུབ་སེམས་དཔའི་བྱ་བ་ལ་ བར་ཆད་སྐྱེས་བུ་བླ་མ་དམ་པ་སྐྱེས་བུ་དགེ་བའི་བཤེས་གཉེན་ལ་སོགས་པ། འོ་དེ་དང་དེ་ལྟ་བུ་ཨ་ནི་པའི་ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པ་བསྟན་འགྲོའི་བྱ་བ་རླབས་ཆེན་མཛད་པ་དེ་དག་ལ་བར་ཆད་བྱེད་པ་ཡིན་ན། འདི་ཚོ་ལ་རང་གི་བར་ཆད་བཟོས། འོ་འདི་འདྲས་བྱས་བྱས་འདི་འདྲས་བར་ཆད་བྱེད་པ་ཡིན་ན་ཟེར་ད། སྐྱེས་བུ་དམ་པ་རྣམས་ཀྱི་མཛད་པ་འཕྲིན་ལས་ལ་ང་རང་ཚོས་བར་དུ་གཅོད་པ་ཡིན་ན་ཟེར་ད། འདི་ཚོ་ལ་འགལ་རྐྱེན་བཟོས། འོ་ཁ་བཏང་ཡག་ལ་སོགས་པ་དེ་འདྲས་རེད། དེ་འདྲས་ཀྱི་ད་མཛད་པ་རླབས་ཆེན་མཛད་ཡག་དེ་ཚོ་ལ་ཨ་ནི་ད་དེ་འདྲས་ཀྱི་ད་ཅི་རིགས་ཀྱི་སྒོ་ནས་ཨ་ནི་བར་ཆད་འདྲ་པོ་བྱས་བྱས་དེ་ཚོ་ལ་ཨ་ནི། རྐྱེན་ངན་པ་སྦྱར་བ་ཡིན་ན་ཟེར་རེད། གང་ཞིག་སྐད་ཅིག་ཙམ་ཡང་འདིའི་ཟེར་དུས་བྱང་ཆུབ་སེམས་དཔའ་འདིའི་ཟེར། སྐྱེས་བུ་དམ་པ་འདི་དང་འདིའི་ཟེར། ཨ་ནི། གང་ཞིག་སྐད་ཅིག་ཙམ་ཡང་འདིའི་ཟེར། ཨ་ནི་བསོད་ནམས་བར་ཆད་གེགས་བྱེད་ན། བསོད་ནམས་ཀྱི་བར་ཆད་ཀྱིས་ཨ་ནི་གེགས་བྱེད་པར་འགྱུར་ན་ཟེར། སེམས་ཅན་དོན་ལ་དམན་གྱུར་པའི་བྱང་ཆུབ་སེམས་དཔའ་དེ་སེམས་ཅན་གྱི་དོན་སྒྲུབ་པར་བྱེད་པ་ལ་ཤིན་ཏུ་ནས་ཀྱང་ནུས་པ་དམན་པར་གྱུར་པ་རེད་ཟེར། གང་ཞིག་སྐད་ཅིག་ཙམ་ཡང་འདིའི་བསོད་ནམས་བར་ཆད་གེགས་བྱེད་ན། སེམས་ཅན་དོན་ལ་དམན་གྱུར་པས། དེ་ཡི་ངན་འགྲོ་མུ་མཐའ་མེད། ད་ཡིན་ན་དེ་ལྟ་བུ་བྱང་ཆུབ་སེམས་དཔའ་དེ་ཡིན་ན། ད་ངན་འགྲོ་མུ་མཐའ་མེད་པ་ཅིག་ལ་ད་སྐྱེ་དགོས་ཀྱི་རེད། ད་སྡིག་པ་ཤིན་ཏུ་ནས་ཀྱང་ཚབས་ཆེན་པོ་ཞེ་པོ་ཅིག་རེད། སྐྱེས་བུ་དམ་པ་བྱང་ཆུབ་སེམས་དཔའ་ཟེར་མཁན་དེ་འགྲོ་བ་སེམས་ཅན་ཐམས་ཅད་བདེ་བའི་ས་ལ་འགོད་ཀྱི། སྡུག་བསྔལ་ས་ལས་བསྒྲལ་གྱི་ཡིན། སྡུག་བསྔལ་དེ་ནས་པའི་ཉོན་སྒྲིབ་ལས་མ་གྲོལ་བ་རྣམས་གྲོལ་བར་བྱེད་ཀྱི་ཡིན། ཤེས་སྒྲིབ་ལས་མ་བྲལ་བ་རྣམས་བྲལ་བར་བྱེད་ཀྱི་ཡིན། སྡུག་བསྔལ་གྱི་དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བར་བྱེད་ཀྱི་ཡིན། ཅེས་བྱས་དེ་ལྟ་བུ་ཁས་བླངས་དམ་བཅའ་མཛད་ནས། དེ་ལྟ་བུ་བསྟན་འགྲོའི་བྱ་བ་རླབས་ཆེན་མཛད་མཁན་དེ་དག་རེད། དེ་དག་གི་བྱ་བ་ལ་ཨ་ནི་རང་གི་བར་ཆད་བྱེད། དེ་ཚོ་ལ་གེགས་བྱེད་པའི་ཨ་ནི་དེ་འདྲས་ཀྱི་སྐྱེས་བུ་དམ་པ་ལ་མཛད་པ་འཕྲིན་ལས་ལ་གནོད་པའི་བྱ་བ་མཛད་པ་ཡིན་ན། འོ་འདི། ཨ་ནི་པའི་སྐད་ཅིག་ཙམ་ཞིག་མཛད་པ་ཡིན་ན་ཡང་། ཨ་ནི་བྱང་ཆུབ་སེམས་དཔའ་དེའི་བསོད་ནམས་བར་ཆད་གེགས་བྱེད། བསོད་ནམས་དང་བསོད་ནམས་ལ་བར་ཆད་འམ་གེགས་བྱེད་པར་གྱུར་ན་ཟེར། སེམས་ཅན་དོན་ལ་དམན་གྱུར་པས། ད་དེ་བྱང་ཆུབ་སེམས་དཔའ་དེས་སེམས་ཅན་གྱི་དོན་མཐའ་ཡས་པ་སྒྲུབ་པར་བྱེད་པ་ལ་ནུས་པ་ཉམས་པར་གྱུར་པ་རེད། དམན་པར་གྱུར་པ་རེད། འོ་དེའི་ཆ་ནས་དམན་གྱུར་པས་ཟེར། ད་ཡིན་ཙང་བྱང་ཆུབ་སེམས་དཔའ་དེ་ལ་ཁ་བཏང་། བྱང་ཆུབ་སེམས་དཔའ་དེ་ལ་གནོད་པ་བྱས། བར་ཆད་བྱེད་པ་པོ་དེ་ཡིན་ན་ངན་སོང་མུ་མཐའ་མེད་པ་ཞིག་འཁྱམ་དགོས་ཀྱི་རེད་གསུངས་པ་རེད། དེ་ཡིན་ཙང་ང་རང་ཚོ་རྒྱལ་ཚབ་རིན་པོ་ཆེས་དེ་འདྲ་གསུངས་འདུག་གས། སྐྱེས་བུ་དམ་པ་ལ་སྨོད་པ་ནི། ངན་འགྲོ་མི་བཟད་པའི་མཐུ་ཕུལ་དུ་བྱུང་བ་ཡིན་པས། ཐལ་བས་གཡོགས་པའི་མེ་དོང་བཞིན་དུ། གནས་འདི་ལ་ཤིན་ཏུ་ནས་གཟབ་པར་བྱེད་དགོས་སོ། དེ་འདྲ་གསུངས་རེད་པས། དེ་ཡིན་ཙང་ཧ་ཅང་ནས་ཀྱང་ད་ངན་འགྲོ་སྐྱེ་ཡག་རྒྱུ་ཕུལ་དུ་བྱུང་བ་ཅིག་རེད་གསུངས་པར། སྤྱོད་འཇུག་ལ་ལས་ཀྱང་། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པར་མནར་མེད་གནས་དགོས་ན། ཐོག་མེད་འཁོར་བ་བསགས་སྡིག་གིས། བདེ་འགྲོ་མི་འགྲོ་སྨོས་ཅི་དགོས། སྐྱེས་བུ་དམ་པ་དེ་ལྟ་བུ་བྱང་ཆུབ་སེམས་དཔའ་ལ་སོགས་པ་སྐྱེས་བུ་དམ་པ་ལ་ཨ་ནི་པའི་ཁ་བཏང་བ་ལ་སོགས་པའི་སྐད་ཅིག་མ་གཅིག་ལ་ཡང་བསྐལ་པ་མནར་མེད་བསགས་ཡག་ལས་མང་པོ་ཅིག་སྐྱེ་ཡག་ལས་མང་པོ་བསགས་འགྲོ་གི་ཡོད་རེད་གསུངས་པ་རེད་པས། སངས་རྒྱས་ཀྱི་ཉིད་ཀྱིས་ཀྱང་ང་དང་ང་འདྲ་བའི་གང་ཟག་ཚུར་བཟུང་གི་གང་ཟག་ཚུར་བཟུང་བར་མི་བྱ་སྟེ། ཉམས་པ་ལྟོས་ལྟ་རེ་གསུངས་པ་རེད། འོ་དེ་འདྲ་གསུངས་པ་རེད་བ། དེ་ཡིན་ཙང་ངན་སོང་མུ་མཐའ་མེད་པ་ཞིག་སྐྱེ་དགོས་ཀྱི་རེད་གསུངས་བྱས་བྱས། ད་འདི་གཙོ་བོ་ག་རེ་གསུང་གི་འདུག་ཟེར་ན། ང་རང་ཚོ་ཨ་ནི་པའི་ཕན་ཚུན་གཅིག་གིས་གཅིག་ལ་དད་པ་དག་སྣང་སྦྱངས་པ་མ་གཏོགས་པའི་གཅིག་གིས་གཅིག་ལ་ཨ་ནི་པའི་མ་དད་མ་གུས་ལ་སོགས་པ་དང་ཆོས་ལུགས་ཕན་ཚུན་ཨ་ནི་གྲུབ་མཐའི་འཐེན་འཁྱེར་ལ་སོགས་པ་དེ་འདྲའི་ཟུར་ཟ་དང་། ཨ་ནི་དེ་འདྲའི་གི་ཨ་ནི་གཅིག་གིས་གཅིག་ལ་འཕྱ་སྨོད་ལ་སོགས་པ་ཨ་ནི་དེ་འདྲས་གནང་རྒྱུ་ཡོད་མ་རེད་ཟེར། ལྷག་ཏུ་ཨ་ནི་ཆོས་ད་ནི་པའི་བསྟན་པའི་འགན་འཁུར་མཁན། ཨ་ནི་བསྟན་པ་དང་འགྲོ་བའི་དོན་ལ་བྱ་བ་རླབས་ཆེན་མཛད་མཁན་དག་ལ་གྲུབ་མཐའ་རིས་སུ་མ་ཆད་པའི་སྐྱེས་བུ་སུ་འདྲ་ཅིག་ཡིན་ནའང་ཚང་མ་ལོ་ལ་ཨ་ནི་པའི་རྗེས་སུ་ཡི་རང་བྱས་བྱས་ཨ་ནི་མ་གཏོགས་པའི་དོན་གཙོའི་བསྟན་པའི་བྱ་བ་མཛད་པ་ལ། བསྟན་པ་དང་འགྲོ་བའི་བྱ་བ་མཛད་མཁན་དག་ལ་ཨ་ནི་དགེ་བའི་བར་ཆད་བྱེད་རྒྱུ་ཡོད་མ་རེད་ཟེར། དོན་གཙོ་ལ་ཁ་བཏང་། དོན་གཙོ་ལ་སྨྲ་ཤེས་བཀོལ་ཤེས་བཤད། བྱ་བ་དོན་གཙོ་ལམ་དུ་འགྲོ་མ་བཅུག་པ་བཟོས། འོ་དེ་འདྲའི་བར་ཆད་བྱེད་པ་ཡིན་ན་ད་དཔེ་མི་སྲིད་སྡིག་པ་ཆེན་པོ་ཅིག་རེད་ཟེར། རེད་བ། དེ་ངན་འགྲོ་མུ་མཐའ་མེད་ཟེར། སེམས་ཅན་གཅིག་གི་བདེ་བ་ལ་ཡང་བཤིག་ན་བདག་ཉིད་ཉམས་གྱུར་ན། སེམས་ཅན་དེ་ནི་པའི་སྲོག་གནས་པའི་སེམས་ཅན་གཅིག་གི་བདེ་བ་ལ་ཡང་རང་གི་ཆེད་དུ་གཉེར་བྱས་བྱས། ཨ་ནི་ད་དེ་བཤིག་པ་ཡིན་ན་ཟེར། སེམས་ཅན་གཅིག་གི་བདེ་བ་བཤིག་པ་ཡིན་ན། དཔེར་ན་ཁོ་རང་གི་དེ་ནི་ལྟོ་གོས་འདྲ་པོ་ཡིན་ན་ལྟོ་གོས་དེ་མེད་པ་བཟོས་པ། ཨ་ན་དབང་ཆ་འདྲ་པོ་ཡིན་ན་དབང་ཆ་དེ་མེད་པ་བཟོས་པ། ཨ་ན་དབང་ཐང་འདྲ་པོ་ཡིན་ན་དབང་ཐང་དེ་མེད་པ་བཟོས་པ། ཁ་ཅིག་ཅིག་ད་སོ་སོ་འོ་དོན་གཙོ་རྒྱུ་ནོར་ལ་སོགས་པ་འཕྲོག་པ། འོ་དེ་འདྲའི་གང་ཡང་རུང་བ་སེམས་ཅན་གཅིག་གི་བདེ་བ་ལ་ཡང་ཟེར། སྲོག་གནས་པའི་སེམས་ཅན་གཅིག་གི་བདེ་བ་ལ་ཡང་བཤིག་ན་ཟེར། རང་གིས་མེད་པ་བཟོས། ཆེད་དུ་གཉེར་ཅིང་མེད་པ་འདྲ་པོ་བཟོས། དེ་འདྲས་ཅིག་བཤིག་པ་ཡིན་ན་ཟེར། བདག་ཉིད་ཉམས་གྱུར་ན། བདག་ཉིད་ག་རེ་ཉམས་ཀྱི་རེད། བདག་ཉིད་སྐྱེ་བ་ཕྱི་མའི་མཐོ་རིས་ནས་ཉམས་ཀྱི་རེད། ཐར་པ་དང་མཐོ་རིས་ཀྱི་ལམ་དེ་ནས་ཉམས་འགྲོ་བ་རེད། ངན་སོང་མུ་མཐའ་མེད་པར་འགྲོ་དགོས་དགོས་པ་རེད། སེམས་ཅན་གཅིག་གི་སྲོག་གནས་པའི་བདེ་བ་དེ་བཤིག་པ་ཡིན་ན་ཟེར་ན། སེམས་ཅན་གཅིག་གི་སྲོག་གནས་པའི་བདེ་བ་དེ་ཆེད་དུ་གཉེར་ནས་རང་གིས་བཤིག་པ་ཡིན་ན། སྲོག་དེ་ཐུང་རུ་བཏང་བ་ལ་སོགས་པ། སྲོག་བཅད་པ་ལ་སོགས་པ། དེ་འདྲས་ཀྱི་སྒོ་ནས་སྲོག་གནས་པའི་བདེ་བ་དེ་རང་གིས་ཆེད་དུ་གཉེར་ནས་བཤིག་པ་ཡིན་ན། རང་གི་སྐྱེ་བ་ཕྱི་མའི་བདེ་འགྲོའི་གོ་འཕང་། སྐྱེ་བ་ཕྱི་མའི་མཐོ་རིས་ཀྱི་ལམ་དེ་ཨ་ནི་རང་གིས་ཉམས་པར་གྱུར་པ་རེད། བཤིག་པར་གྱུར་པ་རེད། བཤིག་ན་བདག་ཉིད་ཉམས་གྱུར་པ། སེམས་ཅན་གཅིག་གི་བདེ་བ་ལའང་བཤིག་ན་བདག་ཉིད་ཉམས་གྱུར་པ། རང་གིས་ཆེད་དུ་གཉེར་བྱས་ཀྱིས་བཤིག་པ་ཡིན་ན་བདག་ཉིད་མཐོ་རིས་ལས་ཨ་ནི་ཉམས་པར་འགྱུར་གྱི་རེད། བཤིག་ན་བདག་ཉིད་ཉམས་གྱུར་ན། ནམ་མཁའ་མ་ལུས་མཐའ་དང་བའི། ལུས་ཅན་བདེ་བྱེད་སྨོས་ཅི་དགོས། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི། ནམ་མཁའ་མ་ལུས་མཐའ་ཀླས་པའི། ནམ་མཁའི་མཐའ་དང་མུ་ཟེར་མཁན་དེ་ཡོད་མ་རེད་པ། དེ་ན་གནས་པའི་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་ཇི་ཙམ་མོ། ནམ་མཁའ་ལ་མཐའ་དང་མུ་མེད་པ་ནང་བཞིན་སེམས་ཅན་ལ་ཡང་མཐའ་དང་མུ་མེད་པ་དེ་འདྲ་མ་རེད་པས། དེ་ཙང་ནམ་མཁའི་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་བྱེད་སྨོས་ཅི་དགོས། ལུས་ཅན་ཀུན་གྱི་བདེ་བ་བཤིག་སྟེ་ཨ་ནི། བདེ་འགྲོ་སྤངས་ཀྱི་ངན་འགྲོར་འགྲོ་དགོས་པ་ལ་སྨོས་ཅི་དགོས་ཏེ་སྨོས་མ་དགོས་པ་དེ་འདྲ་རེད་ཟེར། ནམ་མཁའ་མ་ལུས་མཐའ་མཉམ་པའི། ལུས་ཅན་བདེ་གཤེགས། ལུས་ཅན་ཀུན་གྱི་བདེ་བ་དེ་བཤིག་པ་ཡིན་ན། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཕན་བདེ། འོ་བདེ་བ་དེ་ཆེད་དུ་གཉེར་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྒྲུབ་ཀྱི་ཡོད་རེད། དེ་ལ་རང་གིས་བར་ཆད་བྱས་ནས་དེ་བཤིག་པ་ཡིན་ན་ཟེར། ཨ་ནི་ཕྱི་མ་ངན་སོང་མུ་མཐའ་མེད་པར་འཁྱམས་དགོས་པ་ད་སྨོས་ཅི་དགོས་ཏེ་སྨོས་མ་དགོས་པ་ཅིག་རེད་ཟེར། སེམས་ཅན་གཅིག་གི་སྲོག་གནས་པའི་བདེ་བ་བཤིག་པ་ཡིན་ན་ཡང་ཨ་ནི་རང་གི་སྐྱེ་བ་ཕྱི་མའི་མཐོ་རིས་ཀྱི་ལམ་དེ་ཉམས་ནས་ངན་སོང་མུ་མཐའ་མེད་པར་འཁྱམས་དགོས་ཀྱི་ཡོད་ན། ནམ་མཁའ་མ་ལུས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་བདེ་བ་དེ་བཤིག་པ་ཡིན་ན་རང་གིས་ཆེད་དུ་གཉེར་ནས་འདི་ལ་བར་ཆད་བྱས་ཉམས་པ་བཟོས་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མའི་ངན་སོང་མུ་མཐའ་མེད་པར་འཁྱམས་དགོས་པ་དེ་སྨོས་ཅི་དགོས། ལུས་ཅན་བདེ་གཤེགས་སྨོས་ཅི་དགོས། སྨོས་ཅི་དགོས་ཏེ་སྨོས་མ་དགོས་པ་དེ་འདྲ་རེད་ཟེར། དེ་ལྟར་གཏོང་བ་སྟོབས་ལྡན་དང་། བྱང་ཆུབ་སེམས་སྟོབས་འབྱུང་བ་དང་། བྱང་ཆུབ་སེམས་སྟོབས་ལྡན་པ་གང་། འཁོར་བ་རིམ་གྱིས་འབྲི་བྱེད་ན། ས་ཐོབ་པ་ལ་ཡུན་རིང་ཐོགས། ད་ཡང་ལ་ལས་འདི་འདྲའི་དགོངས་པ་ཡོད་རེད། ད་ག་རེ་ཟེར་ན། སྐྱོན་རང་ཨ་ཡོད་ཟེར། ད་བྱང་ཆུབ་སེམས་དཔའི་སེམས་གཅིག་སྡོམ་པ་འདྲ་པོ་དེ་ཚོ་ཉམས་སོང་བ་ཡིན་ན་ཡང་། ཡང་ཁོ་རྩ་ལྟུང་འདྲ་པོ་བྱུང་དེ་འདྲའི་ཉམས་པ་ཡིན་ན་ཡང་སླར་ཡང་ཕྱིར་བཅོས་འདྲ་པོ་བྱས་ནས་ཨ་ནི་སླར་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ན་སྐྱེ་གི་རེད་བ། སྡོམ་པ་ཉམས་པ་ཡིན་ན་ཡང་སླར་ཡང་སྡོམ་པ་བླངས་ན་སྐྱེ་གི་རེད་བ། འདུལ་བ་དང་འདྲ་གི་མ་རེད་བ། འདུལ་བ་ཡིན་ན་སོ་ཐར་གྱི་སྡོམ་པ་དེ་ཚོ་ཡིན་ན་ཁོ་ད་ཁོག་མ་ཆག་པ་ནང་བཞིན་རྫ་ཁོག་ཆག་པ་ནང་བཞིན་ཡིན་ཟེར་གོ་རེད། ཁོ་གཅིག་ཉམས་ཚར་སོང་ན་རྩ་ལྟུང་འདྲ་པོ་ཅིག་བྱུང་ཚར་སོང་ན་དེ་ནས་གསོ་རུང་གི་མ་རེད། ཁོ་ད་དེ་ནས་གྲྭ་པ་ལོག་པར་བྱས་བྱས་ཕྱི་ལ་བུད་འགྲོ་རྒྱུ་རེད་མ་གཏོགས་ཅིག་ལ་དགོན་པའི་ནང་གནས་ཐུབ་ཀྱི་མ་རེད་ལ། ཨ་ནི་ཁོ་རང་ཁོག་མ་རྫ་ཁོག་ཆག་པ་ནང་བཞིན་ཨ་ནི་ཚུར། ཨ་ནི་གསོ་རྒྱུ་འདྲ་བོ་ཅིག་མེད་སོང་བ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་མཁན་དེ་འདྲས་མ་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་མཁན་དེ་གཅིག་རྩ་ལྟུང་བྱུང་ཉམས་པ་ཡིན་ན་ཡང་སླར་ཡང་ཨ་ནི་ཕྱིར་བཅོས་བྱས་བཤགས་སྡོམ་བྱས་སླར་ཡང་སྡོམ་པ་དེ་བླངས་ན་ཡང་སྐྱེ་གི་ཡོད་བ་དེ་འདྲས་གསུངས་ཡོད་རེད་བ། དེ་འདྲས་ཡིན་ཙང་དེ་དྲག་གི་རེད་བ། སྐྱོན་རང་ཨ་ཡོད་ཡོད་ཟེར་གི་འདུག་ན་ཟེར་རེད། དེ་འདྲས་དོགས་པ་ཡོད་ན་ཟེར་རེད། དེའི་ལན་རྒྱབ་པ་རེད། དེ་ལྟར་གཏོང་བ་སྟོབས་ལྡན་དང་། དེ་འདྲའི་བྱས་བྱས་སྐབས་ལ་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་སྙིང་པོ་སྟོབས་དང་ལྡན་པ་ཞིག་སྐྱེས། ཡང་སྡོམ་པ་དེ་ཉམས་པའི་རྩ་ལྟུང་སྟོབས་ལྡན་ཞིག་བྱུང་། ཡང་སྡོམ་པ་དེ་ཡང་བཤགས་ནས་ཡང་སྡོམ་པ་སོར་ཆུད་ནས་ཡང་སྙིང་པོ་སྟོབས་ལྡན་བྱུང་། དེ་འདྲའི་བྱས་རི་མོ་བྱས་བྱས་འདུག་སེ་འགྲིག་གི་བསྡད་པ་ཡིན་ན་ཟེར། དེ་ལྟར་གཏོང་བ་སྟོབས་ལྡན་དང་། བྱང་ཆུབ་སེམས་སྟོབས་ལྡན་པ་གང་ཟེར། བྱང་ཆུབ་སེམས་དེ་ནི་བྱང་ཆུབ་སེམས་ཉམས་པའི་གཏོང་བ་སྟོབས་དང་ལྡན་པ། བྱང་ཆུབ་སེམས་དཔའི་རྩ་ལྟུང་རེད་བ། སྟོབས་ལྡན་དེ་དང་ཟེར། བྱང་ཆུབ་སེམས་སྟོབས་ལྡན་པ་དང་། བྱང་ཆུབ་སེམས་དེ་ནི་སླར་གསོ་བའི་སྙིང་པོ་སྟོབས་དང་ལྡན་པ་དེ་ཉིད་དག་འཁོར་བ་རིམ་གྱིས་འབྲི་བྱེད་ན། འཁོར་བ་གནས་པའི་གནས་སྐབས་དེ་ན་རི་མོ་བྱས་བྱས་རིམ་གྱིས། སྐབས་རེ་སྐབས་རེ་དེ་ནི་བྱང་ཆུབ་སེམས་སྙིང་པོ་སྟོབས་ལྡན་དེ་སྐྱེ། ཡང་སྐབས་རེ་སྐབས་རེ་གཏོང་བ་སྟོབས་ལྡན་དེ་སྐྱེ། ཡང་སྐབས་རེ་སྐབས་རེ་དེ་ཕར་བཤགས་པའི་སྙིང་པོ་སྟོབས་ལྡན་སྐྱེ། དེ་འདྲའི་ཅིག་རི་མོ་བྱེད་ཀྱི་བསྡད་པ་ཡིན་ན་ཟེར། འཁོར་བ་རིམ་གྱིས་ཟེར་ན། རིལ་བའམ་བསིལ་བ་ཟེར་གྱི་རེད་པ། དཀྲིས་བྱས་རི་མོ་བྱས་བྱས། རིམ་པ་བྱས་བྱས་བསིལ་བྱས་བྱས་དཀྲིས་བྱས་བྱས་དེ་འདྲའི་བསིལ་གྱི་བསྡད་པ་ཡིན་ན་ཟེར། དེ་འདྲའི་བསིལ་བྱས་བསྡད་པ་ཡིན་ན་རིམ་གྱིས་ཟེར་ན་བསིལ་བ་ཟེར་ན་གཅིག་པ་རེད་པ། འཁོར་བ་རིམ་གྱིས་འབྲི་བྱེད་ན། འབྲི་བ་བྱས་ནས་རིམ་པས་བསིལ་བྱས་འབྲི་འབྲི་བཏང་བྱས་དེ་འདྲའི་མཉམ་དུ་མཉམ་དུ་མཉམ་དུ་འདུག་སེ་བྱེད་ཀྱི་བསྡད་པ་ཡིན་ན་ཟེར། ས་ཐོབ་པ་ལ་ཡུན་རིང་ཐོགས། ཕ་ཐ་ན་ཕར་བྱས་ན་ས་དང་པོ་ཙམ་གྱིས་ཐོབ་པར་བྱེད་པ་ལ་ཧ་ཅང་ནས་ཀྱང་ད་དུས་རིང་པོ་བར་དུ་འགོར་དགོས་ཀྱི་རེད་ཟེར། དེ་ཡིན་ཙང་དང་པོ་ཉིད་ནས་ཨ་ནི་དྲི་མས་མ་གོས་པ་བྱེད་ཡ་དེ་ཧ་ཅང་ནས་གལ་ཆེན་པོ་རེད་ཟེར། དང་པོ་ཉིད་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཚར་ནས་རྩ་ལྟུང་ལ་སོགས་པའི་ཉེས་པས་མ་གོས་པ་བྱས་ནས་དཀར་པོ་དཀར་རྐྱང་བྱས། དང་པོ་ཉིད་ནས་ཨ་ནི་དེ་འདྲས་ད། དང་པོ་ཉིད་ནས་དྲི་མས་མ་གོས་པ་བྱེད་རྒྱུ་དེ་ཧ་ཅང་གལ་ཆེ་བ་རེད། དྲི་མས་གཅིག་གོས། ཡང་དེ་ཕར་བཞག་ཡང་སྙིང་པོ་སྟོབས་ལྡན་ཅིག་སྐྱེས། ཡང་དེ་དྲི་མས་གཅིག་གོས། དེ་འདྲའི་བྱས་བྲིས་བྱས་འབྲི་བྱས། འདུག་སེ་རི་མོ་འདྲ་པོ་རྒྱབ་བྱས་བྱས་མཉམ་དུ་བསིལ་བྱས་ཡོང་གི་བསྡད་པ་ཡིན་ན། ཐ་ན་ཕར་བཞག་ནས་སངས་རྒྱས་གོ་འཕང་ཅིག་དང་ཕར་བཞག་ས་དང་པོ་ཙམ་གྱི་མཐོང་ལམ་ཙམ་གྱི་ཐོབ་པ་ལ་ཡང་ད་ཧ་ཅང་ནས་ཀྱང་དུས་ཡུན་རིང་པོ་དེ་འདྲའི་འགོར་འགྲོ་གི་རེད། དེ་ཡིན་ཙང་ག་འགོར་འགྲོ་གི་རེད། དེ་ཡོང་རྒྱུ་གང་ཡོད་མ་རེད། དེ་ཡིན་ཙང་དང་པོ་ཉིད་ནས་ཉེས་མེད་དྲི་མས་མ་གོས་པ་ཅིག་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཞེ་དྲག་རེད་ཟེར་བ་རེད། འཁོར་བ་རིམ་གྱིས་འདྲིས་བྱས་ནས། ས་ཐོབ་པ་ལ་ཡུན་རིང་ཐོགས། ས་དང་པོ་ཐོབ་པ་ཙམ་ལ་ཡང་ཟེར་གྱི་ཡོད་རེད། ས་བཅུ་ལམ་ལྔ་ཟེར་གྱི་ཡོད་རེད་པ། དེ་ས་དང་པོ་མཐོང་ལམ་ཙམ་ཐོབ་པ་ལ་ཡང་ཐེག་པ་ཆེན་པོ་མཐོང་ལམ་ས་དང་པོ་ཟེར་གྱི་རེད་པ། དེ་ཙམ་གྱིས་ཐོབ་པ་ལ་ཡང་ཤིན་ཏུ་ནས་ཐོགས་ཀྱི་རེད། འགོར་གྱི་རེད། འགྱངས་ཀྱི་རེད་ཟེར། ད་དེ་ས་ཐོབ་པ་ལ་ཡུན་རིང་ཐོགས། དེ་དག་དེ་དག་ཐམས་ཅད་ཀྱིས། བདག་གིས་གུས་པས་བསྒྲུབ་པར་བྱ། དེ་ནས་བརྩོན་པ་མ་བྱས་ན། འོག་ནས་འོག་ཏུ་འགྲོ་བར་འགྱུར། གོང་དུ་བཤད་པའི་རྒྱུ་མཚན་དེ་ལྟ་བས་ན་ཟེར། ད་དེ་ལྟར་ཟེར་དུས་གོང་དུ་བཤད་པའི་རྒྱུ་མཚན་དེ་ལྟ་བས་ན། ཇི་ལྟར་དམ་བཅའ་ཞིང་སེམས་བསྐྱེད་པའི་གནས་སྐབས་ལ། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བའི་གནས་སྐབས་ལ་རང་གིས་ག་འདྲས་དམ་བཅའ་ཞུ་བ་རེད། ད་གིན་ཞུས་པ་ནང་བཞིན། ཨ་ནི་པའི་སེམས་ཅན་ཐམས་ཅད་ཉོན་མོངས་པའི་སྒྲིབ་པ་ལས་མ་བསྒྲལ་བ་རྣམས་བདག་གིས་བསྒྲལ་བར་བྱེད་ཀྱི་ཡིན། ཤེས་སྒྲིབ་ལས་མ་གྲོལ་བ་རྣམས་བདག་གིས་གྲོལ་བར་བྱེད་ཀྱི་ཡིན། སྡུག་བསྔལ་གྱིས་དབུགས་མ་ཕྱིན་པ་རྣམས་བདག་གིས་དབུགས་དབྱུང་བར་བྱེད་ཀྱི་ཡིན། མདོར་ན་འགྲོ་བ་ཐམས་ཅད་ཕན་བདེའི་ལས་ལ་ངས་འགོད་ཀྱི་ཡིན། ཁས་བླངས་དམ་བཅའ་མཛད་པ་རེད་པ། མཛད་པ་དེ་བཞིན་དུ། བདག་གིས་གུས་པས་བསྒྲུབ་པར་བྱ། བདག་གིས་གུས་པས་ཅི་ནས་ཀྱང་ཁས་བླངས་དམ་བཅའ་བའི་དུས་སུ་ཇི་ལྟར་དམ་བཅའ་བ་དེ་བཞིན་དུ་བདག་གིས་གུས་པ་ཆེན་པོས་སྒྲུབ་དགོས་ཀྱི་རེད། བདག་གིས་གུས་པས་བསྒྲུབ་པར་བྱ་སྟེ། ངེས་པར་དུ་བདག་གིས་གུས་པ་ཆེན་པོའི་སྒོ་ནས་འབད་པ་ཆེན་པོ་བྱས་བྱས་གུས་པས་བསྒྲུབ་པར་བྱ་སྟེ། བྱ་དགོས་ཀྱི་རེད། དེ་ནས་བརྩོན་པ་མ་བྱས་ན། ད་དེ་རིང་ནས་བཟུང་སྟེ། ཨ་ནི་དེ་རིང་ནས་བཟུང་སྟེ་ད་བརྩོན་པ་བསྟེན་བྱས་བྱས་དམ་པའི་ཆོས་ལ་དངོས་གནས་ཡག་པོ་ཅིག་སྒྲུབ་མ་བྱས་པ་ཡིན་ན་ཟེར། དེང་ནས་ཟེར་གྱི་འདུག་ག་དེ་རིང་ནས་བཟུང་སྟེ། དེ་རིང་ནས་འགོ་བརྩམས་ཏེ། དེང་ནས་བཟུང་སྟེ་བྱང་ཆུབ་སེམས་དཔའི་བསླབ་བྱ་རྣམས་ལ་བརྩོན་པ་བསྟེན་བྱས་བྱས། བསླབ་བྱ་ཚུལ་བཞིན་བསླབ་བྱས་བྱས། ཨ་ནི་བསྟན་པ་དང་འགྲོ་བའི་དོན། སེམས་ཅན་དོན་སྒྲུབ་པར་བྱེད་པ་ལ་བརྩོན་པ་ཆེན་པོ་མ་བྱས་པ་ཡིན་ན་ཟེར། ད་ག་རེ་བྱེད་རྒྱུ་རེད་ཟེར་ན། ད་བྱང་ཆུབ་སེམས་ཉམས་པའི་ལྟུང་བ་དེ་འོག་ནས་འོག་ཏུ་འགྲོ་རྒྱུ་རེད། ད་འོག་ནས་འོག་ཏུ་འགྲོ་རྒྱུ་རེད། དེ་ནས་འཆི་འཕོ་ནས་ངན་འགྲོ། ངན་འགྲོ་ནས་འཆི་འཕོ་སྟེ་ངན་འགྲོ། རིམ་པས་རིམ་པས་རིམ་པས་བྱས་འོག་ནས་འོག་ཏུ་མར་འགྲོ་རྒྱུ་མ་གཏོགས་ད་ཡར་རེ་བ་རྒྱག་ས་དེ་ཡོད་མ་རེད་ཟེར། ལྟུང་བ་སྟོབས་ལྡན་དེ། བྱང་ཆུབ་སེམས་ཉམས་པའི་ལྟུང་བ་སྟོབས་ལྡན་དེ། ད་ཁས་བླངས་དམ་བཅའ་གང་ག་བྱས་བྱས་པ་ཡིན་ཙང་། འགྲོ་བ་སེམས་ཅན་ཐམས་ཅད་དེ་ནི་པའི་བདེ་བའི་ས་ལ་འབུལ། འོ་དེ་འདྲ་བྱས་བྱས་པ་ཡིན་ཙང་། ད་དངོས་སུ་གང་ཡང་མ་བྱས་པ་བྱས་བྱས་གཡུག་བཞག་པ་ཡིན་ན། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཅིག་ཅར་དུ་བསླུས་སོང་བ་རེད། འོ་དེ་འདྲའི་བྱང་ཆུབ་སེམས་ཉམས་པའི་ལྟུང་བ་སྟོབས་ལྡན་དེས། ད་ཚེ་རབས་ཕྱི་མ་རྣམས་སུ་ག་པར་འགྲོ་རྒྱུ་རེད་ཟེར་ན། ད་འོག་ནས་འོག་ཏུ། འོག་ནས་འོག་ཏུ། ངན་སོང་ནས་ངན་སོང་། ངན་སོང་ནས་ངན་སོང་། མར་མར་ཤ་སྟག་མ་གཏོགས་ཅིག་ལ་ད་རེ་བ་རྒྱག་ས་ཡོད་མ་རེད་ཟེར། དེ་ཡིན་ཙང་དེ་ནས་བརྩོན་པ་མ་བྱས་ན། དེང་ནས་བརྩོན་པ་མ་བྱས་ན། དེ་རིང་ནས་བཟུང་སྟེ་ད་དམ་པའི་ཆོས་ཀྱི་དོན་དག་བརྩོན་པ་ཡག་པོ་ཅིག་མ་བྱས་པ་ཡིན་ན་ཟེར། དེང་ནས་བརྩོན་པ་མ་བྱས་ན། འོག་ནས་འོག་ཏུ་འགྲོ་བར་འགྱུར་ཟེར། འོ་ད་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་ཉམས་པའི་ལྟུང་བ་སྟོབས་ལྡན་དེ། ཨ་ནི་ངན་སོང་ནས་ངན་སོང་། ངན་སོང་ནས་ངན་སོང་། འོ་དོ་ཅེ་འོག་ནས་འོག་ཏུ་འགྲོ་བར་འགྱུར་ཟེར། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་གིས་རང་གི་ཉེས་པ་ནི། གསོ་བའི་སྤྱོད་ཡུལ་མ་གྱུར་རོ། ཡང་དེ་དོགས་པ་ཁོ་རང་རྩོད་པ་ཡོང་དགོས་པ་རེད། ག་རེ་ཟེར་ན། སྐྱོན་ཅི་ཡོད། སྐྱོན་ཆེན་པོ་རང་འོང་གི་མ་རེད་བ། ད་དེ་རིང་ད་ལས་ངན་པ་བསགས། ཨ་ནི་བྱང་ཆུབ་སེམས་ཉམས་པའི་ལྟུང་བ་སྟོབས་ལྡན་དེ་འདྲས་སྐྱེས། དེ་འདྲའི་དབང་གིས་ངན་སོང་འགྲོ་གི་ཡིན་ན་ཡང་། ནམ་ཞིག་གི་ཚེ་ན་རྒྱལ་བ་བྱམས་པའི་བསྟན་པ་ཤར་ཡོང་གི་རེད་བ། སངས་རྒྱས་མང་པོ་བྱོན་ཡོང་གི་རེད་བ། སངས་རྒྱས་དེ་འདྲས་ཡར་འདྲེན་འགྲོ་གི་མེད་འགྲོ། གནས་སྐབས་ཅིག་ལ་སྡུག་བསྔལ་མཉམ་པོ་མྱོང་བ་ཡིན་ན། ནམ་ཞིག་གི་ཚེ་ན་རྒྱལ་བ་བྱམས་པའི་བསྟན་པ་ཤར་གི་རེད། དེ་འདྲའི་སངས་རྒྱས་གྲངས་མེད་མང་པོ་བྱོན་གི་རེད། དེ་འདྲས་ཀྱི་ཡར་གསོས་བྱས་བྱས་ཡར། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཡར་འདྲེན་འགྲོ་གི་རེད་བ། སྐྱོན་རང་སྐྱོན་ཅི་རང་ཨ་ཡོད་བསམ་གི་ཡོད་ན་ཟེར། འོ་འདིའི་ལན་ལ་འདི་བརྒྱབ་པ་རེད་ད། དེ་འདྲ་རེད་ཟེར། ཅི་ན་སངས་རྒྱས་ཀྱིས་ད་སེམས་ཅན་མང་པོ་ཅིག་ཕན་བདེའི་ལས་ལ་འགོད་དགོས་ཡོད་རེད། སངས་རྒྱས་དེ་ནི་རེ་རེ་བྱོན་པ་ལས་ཀྱང་སེམས་ཅན་གྲངས་ལས་འདས་པ་ཅིག་རྣམ་གྲོལ་ཐར་པའི་ལམ་ལ་འགོད་པར་མཛད་ཀྱི་ཡོད་རེད་དེ་ཟེར་བ་རེད། རང་གི་ཉེས་པས་ཨ་ནི་སངས་རྒྱས་དེ་དག་གསོ་བའི་སྤྱོད་ཡུལ་དུ་གྱུར་གྱི་མ་རེད་ཟེར། སྔར་ཡིན་ན་སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་ཟེར། སྔར་སངས་རྒྱས་བསྐལ་བཟང་སངས་རྒྱས་སྟོང་ལ་སོགས་པ་སངས་རྒྱས་མང་པོ་ཅིག་འཇིག་རྟེན་ཁམས་འདིར་བྱོན་པ་རེད་ཟེར། སངས་རྒྱས་མང་པོ་ཅིག་འཇིག་རྟེན་གྱི་ཁམས་འདིར་བྱོན་བྱས་བྱས། སེམས་ཅན་མཐའ་ཡས་པ་ཅིག་ལ་ཨ་ནི་ད་ཕན་བདེའི་ལམ་ལ་འགོད་བྱས་བྱས། འོ་དེ་འདྲས་མཛད་པ་རེད། སངས་རྒྱས་གྲངས་མེད། སེམས་ཅན་ཐམས་ཅད་ཕན་མཛད་པའི། སེམས་ཅན་ཐམས་ཅད་ལ་ཨ་ནི་པའི། འོ་ད་ཕུགས་སུ་ཕན་པ། འཕྲལ་དུ་བདེ་བ། ཕུགས་སུ་ཕན་པ་དེ་འདྲས་མཛད་བྱས་སངས་རྒྱས་གྲངས་མེད་པ་ཅིག་མྱ་ངན་ལས་འདས་པ་རེད། ད་ལྟ་རྣམ་འདྲེན་འདིར་ཆ་བཞག་ན་རྣམ་འདྲེན་བཞི་བར་དུ་བྱོན་ཟིན་པ་རེད། མང་པོ་ཅིག་བྱོན་ནས། ཨ་ནི་སངས་རྒྱས་འཛམ་བུ་གླིང་དུ་ཆོས་ཀྱི་འཁོར་ལོ་བསྐོར། སེམས་ཅན་དཔག་ཏུ་མེད་པ་ཅིག་ལ་ཨ་ནི་སྨིན་གྲོལ་ལམ་ལ་འགོད། ལ་ལ་རྒྱུན་དུ་ཞུགས་པའི་འབྲས་བུ། ལ་ལ་ཕྱིར་འོང་འབྲས་བུ། ལ་ལ་ཕྱིར་མི་འོང་བའི་འབྲས་བུ། ལ་ལ་རང་སངས་རྒྱས་འབྲས་བུ། ལ་ལ་ཐེག་པ་ཆེན་པོ་ལ་སོགས་པའི། དེ་འདྲའི་ས་ལ་འགོད་བྱས་བྱས་ཡང་སེམས་ཅན་ཐམས་ཅད། དེ་ནི་པའི་གདུལ་བྱ་རྫོགས་སོང་ན་ཡང་སངས་རྒྱས་མྱ་ངན་ལས་འདས། དེ་འདྲའི་སངས་རྒྱས་མང་པོ་ཅིག་སྔར་ཡང་བྱོན་ཟིན་པ་རེད་ཟེར། སངས་རྒྱས་གྲངས་མེད། སེམས་ཅན་ཐམས་ཅད་ཕན་མཛད་པའི། སེམས་ཅན་ཐམས་ཅད་ལ་དངོས་སུ་ཕན་པ་དང་ཕུགས་སུ་བདེ་བར་མཛད་མཁན་གྱི་སངས་རྒྱས་གྲངས་མེད་མང་པོ་འཇིག་རྟེན་དུ་ཁམས་སུ་བྱོན་ཟིན་པ་རེད། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། ཡིན་ན་ཡང་རང་གི་ ཉེས་པ་འདིས། བདག་གིས་རང་གི་ཉེས་པ་འདི་སུ་བའི་སྤྱོད་ཡུལ་མ་གྱུར་རོ། རང་གི་ཐོག་མེད་ནས་བསགས་པའི་ལུས་ངག་གི་ཉེས་པ་འདིས། སངས་རྒྱས་དེ་དག་ཐམས་ཅད་ཀྱི་ཡར་བསུ་བའི་སྤྱོད་ཡུལ་དུ་མ་གྱུར་པ་རེད། འདྲེན་པའི་སྤྱོད་ཡུལ་དུ་མ་གྱུར་པ་རེད། བདག་གིས་རང་གི་ཉེས་པ་འདིས་བསུ་བའི་སྤྱོད་ཡུལ་མ་གྱུར་རོ། རང་གི་ཉེས་པ་འདི། བྱང་ཆུབ་སེམས་ཀྱི་བསླབ་བྱ་ཉམས་པའི་ཉེས་པ་འདི་ཨ་ན། ག་རེ་ཟེར་ན་འགྲིག་གི་རེད། འདི། ཉེས་པ་འདི། སྔར་སངས་རྒྱས་དེ་དག་གིས་ཀྱང་བསུ་བའི་སྤྱོད་ཡུལ་དུ་མ་གྱུར་པ་རེད། སངས་རྒྱས་གྲངས་མེད་མང་པོ་འཇིག་རྟེན་བྱོན་པ་རེད་དེ། ང་རང་ཚོ་འདུལ་བའི་སྐལ་བ་མ་བྱུང་བ་རེད། སངས་རྒྱས་དེ་དག་ཐམས་ཅད་ཀྱིས་ང་ཚོ་འདུལ་མི་ཐུབ་པ་རེད། སངས་རྒྱས་ལ་མཐུ་དང་རྫུ་འཕྲུལ་མེད་པ་རེད་མ་རེད་དེ། ཡིན་ནའང་ང་རང་ཚོ་ལ་དད་པའི་ཨ་ལོང་མེད་པ་རེད། སངས་རྒྱས་ལ་འདྲེན་པའི་ལྕགས་ཀྱུ་ཡོད་ན་ཡང་ང་རང་ཚོ་ལ་འདྲེན་པའི་དད་པའི་ཨ་ལོང་མེད་ཙང་ཨ་ནི་ང་རང་ཚོ་ལ་ཐུགས་སུ་ལུས་པ་རེད་ཟེར་གི་བ་རེད། སངས་རྒྱས་དེ་དག་གིས་བསུ་བའི་སྤྱོད་ཡུལ་དུ་མ་གྱུར་པ་རེད། དེ་སངས་རྒྱས་ལ་སྐུ་གསུང་ཐུགས་ཀྱི་མཛད་པ་ལ་སོགས་པ་དེ་འདྲས་དང་ནུས་པ་མེད་པ་དང་སྙིང་རྗེ་མེད་པ་ལ་སོགས་པ་དེ་འདྲས་མ་རེད་དེ། ཡིན་ན་རང་གི་ཉེས་པ་དེ། རང་གིས་བྱས་པའི་ད། ཨ་ནི་ལས་ངན་པའི་ཉེས་པ་འདིས་སངས་རྒྱས་དེ་དག་གིས་བསུ་བའི་སྤྱོད་ཡུལ་དུ་མ་གྱུར་པ་རེད་ཟེར། བདག་གིས་རང་གི་ཉེས་པ་འདིས་བསུ་བའི་སྤྱོད་ཡུལ་མ་གྱུར་རོ། ཡ། དེ་ཚོ་ཡ་སངས་རྒྱས་ཐམས་ཅད་ཡར་བསུ་བའི་ཆེད་བྱས། འོ་དེ་འདྲས་ཡ་སྡུག་བསྔལ་རྒྱ་མཚོ་ལས་ཡར་བསུ་བའི་ཨ་ནི་སྤྱོད་ཡུལ་དུ་མ་གྱུར་པ་རེད། སྔར་ཡང་མ་གྱུར་པ་རེད། ད་དུང་དེ་ཕྱིར་བདག་མཆིས་ན། ད་དུང་ཡང་ད་ག་ནང་བཞིན་བྱས། ག་ཚོད་དོ། བླ་མ་མཆོད་པའི་ནང་ག་ཚོད་དོ། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་ཀྱང་། མ་རིག་མདུད་འགེམས་སྙིགས་དུས་འགྲོ་བ་ལ། བདེ་གཤེགས་ལམ་བཟང་ཆེ་ཆེར་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཨོ་དེ་ནང་བཞིན་རེད་བ། སངས་རྒྱས་གྲངས་མེད་བྱོན་ཀྱང་མ་ཐུལ་བས། ང་རང་ཚོ་སངས་རྒྱས་གྲངས་མེད་མང་པོ་འཇིག་རྟེན་ཁམས་དུ་བྱོན་ནས་སེམས་ཅན་དཔག་ཏུ་མེད་པ་སྨིན་གྲོལ་ལམ་ལ་བཀོད་པ་རེད་དེ། དེ་དག་གིས་ཀྱང་ང་ཚོ་ཨ་ནི་སེམས་ཅན་སངས་རྒྱས་གྲངས་མེད་བྱོན་ཀྱང་མ་ཐུལ་བ་རེད། འདུལ་མ་ཐུབ་པ་རེད། སངས་རྒྱས་གྲངས་མེད་བྱོན་ཀྱང་མ་ཐུལ་བས། མ་རིག་མདུད་འགེམས་སྙིགས་དུས་འགྲོ་བ་ལ་ཟེར། ཨོ་དེ་ཚོ་ནི་རེད་བ། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། རང་གི་བདག་གི་ཉེས་པ་འདི་བསུ་བའི་སྤྱོད་ཡུལ་མ་གྱུར་རོ། ད་དུང་ཡང་ད་ག་ནང་བཞིན་བྱས། སྔ་མ་ནང་བཞིན་བྱས། ཨ་ནི་བག་མེད་སྤྱོད་པ་དབང་དུ་བྱས་ནས་བསྡད་པ་ཡིན་ན་ཟེར་བ་རེད། ད་དུང་དེ་བཞིན་བདག་མཆིས་ན། ད་དུང་སྔ་མ་ནང་བཞིན་བྱས། བག་མེད་སྤྱོད་པས་བདག་ད་ག་ནང་བཞིན་བྱས། སྔར་གྱི་བག་མེད་སྤྱོད་པའི་འོག་ལ་བསྡད་པ་ནང་བཞིན་ད་ལྟ་ཡང་ད་ག་ནང་བཞིན་བྱས། སྒོ་གསུམ་བག་མེད་པའི་དབང་བག་མེད་ལོངས་སྤྱོད་དབང་དུ་བཏང་བྱས། ལོག་པའི་ཡུལ་ལ་གཡེངས་བྱས། འདུག་བྱས་བསྡད་པ་ཡིན་ན། ཡང་དང་ཡང་དུ་དེ་བཞིན་ཏེ། མ་འོངས་པ་ན་སངས་རྒྱས་ག་འདྲ་བྱུང་བ་ཡིན་ན་ཡང་། ད་མ་འོངས་པ་རྒྱལ་བ་བྱམས་པའི་བསྟན་པ་རེད། དེ་འདྲ་རིམ་པས་བཞིན་དུ་ཡང་བསྟན་པ་དེ་ཚོ་ཡོད་རེད། སངས་རྒྱས་དེ་ཚོ་བྱུང་གི་ཡོད་རེད་དེ། དེ་དག་གིས་ཀྱང་བསུ་བའི་སྤྱོད་ཡུལ་དུ་འགྱུར་གི་མ་རེད། སྔ་མ་ནང་བཞིན་བྱས། ད་དུང་ཡང་ད་ག་ནང་བཞིན་བསྡད་པ་ཡིན་ན། ད་དུང་དེ་བཞིན་བདག་མཆིས་ན། ད་དུང་སྔ་མ་ནང་བཞིན་བྱས། བདག་བག་མེད་ལོངས་སྤྱོད་ཟེར་ན་འདྲ། ཨ་ནི། སྒོ་གསུམ་ལོག་པའི་ལམ་དུ་བཏང་བྱས། ད་ག་ནང་བཞིན་བྱས། ད་དམ་པའི་ཆོས་མ་བྱས་པ་བྱས། སྡིག་པ་མི་དགེ་བ་འབའ་ཞིག་བྱས་ནས་བསྡད་པ་ཡིན་ན་ཟེར། ད་དུང་དེ་བཞིན་བདག་མཆིས་ན་ཟེར། བག་མེད་སྤྱོད་པ་བྱས་བསྡད་པ་ཡིན་ན་ཟེར། ཡང་ནས་ཡང་དུ་དེ་བཞིན་ཏེ། ཡང་ནས་ཡང་དུ་བསུ་བའི་སྤྱོད་ཡུལ་དུ་མ་གྱུར་པ་རེད། ཡང་ནས་ཡང་དུ་སངས་རྒྱས་ག་ཚད་མ་འོངས་པའི་སངས་རྒྱས་ག་ཚད་བྱུང་གི་ཡོད་ན་ཡང་དེ་དག་གིས་ཀྱང་ཡང་ནས་ཡང་དུ་ཟེར། བསུ་བར་མི་འགྱུར་བ། ཨ་ནི་སྔ་མ་ནང་བཞིན་རེད། སྔར་སངས་རྒྱས་དེ་དག་གིས་ཀྱང་བསུ་བའི་སྤྱོད་ཡུལ་དུ་མ་གྱུར་པ་རེད། མ་འོངས་པའི་སངས་རྒྱས་དེ་དག་གིས་ཀྱང་ང་རང་ཚོ་བསུ་བའི་སྤྱོད་ཡུལ་གྱི་ད་ཧ་ཅང་ཁག་པོ་ཞེ་དྲག་རེད་ཟེར་རེད་བ། ཁ་བ་གཅིག་རང་གཅིག་གླེང་ཆོག་ཆུ་ཀུ་ཆུ་ཀུ་ཆུ་མང་པོ་ཞིག་རྒྱག་འོང་འདུག་ལོ། ལོ་ལོ་ལོ་ལོ། ལོ་ལོ་ལོ། ལོ། ལགས་སོ། ལོ་ཆུ་ཚོད་2་པ། ལགས་སོ། ལོ་ལོ་ལོ། ལགས་སོ། ལོ་ལོ། ལགས་སོ། ལོ་ལོ། འདི་ཟེར་བ། བདག་གིས་རང་གི་ཉེས་པ་འདི་བསུ་བའི་སྤྱོད་ཡུལ་མ་གྱུར་རོ། བདག་གིས་རང་གི་ཉེས་པ་འདི་ཨ་ནི་བསུ་བའི་སྤྱོད་ཡུལ་མ་གྱུར་པ་རེད། ད་དུང་དེ་བཞིན་བདག་མཆིས་ན་ཟེར། ད་དུང་སྔ་མ་ནང་བཞིན་བྱས་སྒོ་གསུམ་བག་མེད་དབང་དུ་བཏང་བྱས་འདུག་བྱས་བསྡད་པ་ཡིན་ན་ཟེར། ཡང་ནས་ཡང་དུ་ད་ནི་མ་འོངས་པའི་སངས་རྒྱས་དེ་དག་གིས་ཀྱང་ཨ་ནི། གསོ་བར་མི་ནུས་པ་སྔ་མ་ནང་བཞིན་བྱས་ཨ་ནི་གནས་དགོས་ཀྱི་རེད་ཟེར། ཡང་ནས་ཡང་དེ་བཞིན་ནོ་ཟེར། དེ་འདྲས་བྱས་ད་བྱང་ཆུབ་སེམས་དེ་ཚོ་ཡང་ཚུལ་བཞིན་མ་སོང་བ་བྱས། སྡོམ་པ་དེ་ཚོ་བསླབ་པ་དེ་ཚོ་ཉམས། བྱང་ཆུབ་སེམས་སྟོབས་དང་བྱང་ཆུབ་སེམས་ཉམས་པའི་ ཨ་ནི་སྟོབས་ལྔ་སྟོབས་ལྡན་འདི་འདྲས་ཀྱི་ཨ་ནི་ངན་སོང་མུ་མཐའ་མེད་པར་སྐྱེས་བྱས་བྱས་ངན་སོང་གི་གནས་ལ་ཨ་ནི་ངན་སོང་ངན་འགྲོ་ནས་ངན་འགྲོ་ངན་འགྲོ་ནས་ངན་འགྲོ་ད་དུ་གནས་དགོས་ཀྱི་རེད། གལ་སྲིད་དེ་ནས་ཡར་ཅིག་ཐར་བ་ཡིན་ན་ཡང་ཐར་ནས་བདེ་འགྲོའི་གོ་འཕང་འདྲ་པོ་ཅིག་གི་མི་ལུས་འདྲ་པོ་ཅིག་ཐོབ་པའི་དབང་དུ་བྱས་པ་ཡིན་ན་ཡང་ཟེར་རེད། ངན་འགྲོར་ནད་དང་འཆིང་བ་དང་བཅད་དང་བཤིག་སོགས་མྱང་བར་འགྱུར། ད་གལ་སྲིད་དེ་དག་ལས་ལྟུང་བ་སྟོབས་ལྡན་དེའི་དབང་གིས་ངན་སོང་ཅིག་སྐྱེས། ངན་སོང་ལས་སྐྱེས་ནས་རྣམ་སྨིན་ཆད་དེ་དེ་ནས་མྱངས་ནས། ད་དེ་ནས་གལ་སྲིད་ད་ཐར་བ་འདྲ་པོ་བྱུང་བ་ཡིན་ན་ད་དུང་རྒྱུ་མཐུན་འབྲས་བུ་བྱིས་པ་རྒྱུ་མཐུན་འབྲས་བུ་ལས་ཀྱི་ལྷག་མའི་དབང་གིས་ད་ག་རེ་ཡོང་རྒྱུ་བ་རེད་ཟེར་ན། ངན་འགྲོ་བདེ་འགྲོ་གོ་འཕང་འདྲ་པོ་ཐོབ་པའི་དབང་དུ་བཏང་བ་ཡིན་ན་ཡང་། ངན་འགྲོ་ནད་དང་འཆིང་བ་དང་ངན་འགྲོ་བདེ་འགྲོ་ཐོབ་ཀྱང་ཟེར་ལྟུང་བ་དེའི་དབང་གིས་ད་ནད་ན་ཚ་ག་དུས་ཡིན་ན་ཨ་ནི་བས་སེམས་མི་སྐྱིད་པ་ལུས་མི་བདེ་བ་ག་དུས་ཡིན་ན་ནད་ན་ཚ་སོགས་པ་མང་པོ་ཅིག་འདི་ཚོ་ཡང་སྔར་གྱི་ལས་ཀྱི་ལྷག་མ་ཡིན་པ་རེད། ཕྱི་མ་ཡང་ད་ག་ནང་བཞིན་ཡོང་རྒྱུ་ཡོད་པ་རེད། དེ་ཡིན་ཙང་ནད་དང་འཆིང་བ་དང་ཟེར་དུས་གཞན་ཞིག་གིས་རང་ལ་རང་དབང་མེད་པ་གཞན་ཞིག་གིས་དབང་མེད་དུ་ཨ་ནི་བས་འཆིང་དགོས་པ། འོ་དེ་འདྲས་ཨ་ནི་བས་གཞན་གྱི་དབང་མེད་འཆིང་དགོས་པ་དེ་འདྲས་ཡང་ཡོང་གི་རེད་ཟེར། རང་ལ་རང་དབང་མེད་པ་ཨ་ནི་བཙོན་ཁང་ལ་སོགས་པ་དེ་འདྲས་རེད། གཞན་གྱིས་དེ་ནི་བས་བཀོལ་སྤྱོད་འོག་ལ་ཨ་ནི་བས་འཆིང་ནས་བསྡད་དགོས་པ་མ་གཏོགས་རང་ལ་རང་དབང་མེད་པ་འོ་དེ་འདྲས་ཡོང་གི་རེད་ཟེར། ངན་འགྲོའི་ནད་དང་འཆིང་བ་དང་། བཅད་དང་གཞན་གྱིས་ཨ་ནི་བས་ཅིག་རལ་གྲི་ལ་སོགས་པ་དེ་འདྲས་རེད། དེ་འདྲས་ཀྱི་རང་གི་ཡན་ལག་ཉིང་ལག་ལ་སོགས་པ་བཅད་དགོས་ཡ། ཨ་ནི་རང་རལ་གྲི་ལ་སོགས་པའི་རང་གི་ལུས་དུམ་བུར་དུམ་བུར་བྱས་པ་གཤག་དགོས་ཡ་ལ་སོགས་པ། འདི་ཐམས་ཅད་ཀྱང་སྔར་གྱི་ལས་ངན་པ་བྱང་ཆུབ་སེམས་དཔའ་སྟོབས་ལྡན་དེ་ཉམས་པས། བྱང་ཆུབ་སེམས་སྟོབས་ལྡན་དེ་ཉམས་ཏེ་ཨ་ནི་བས་ལྟུང་བ་སྟོབས་ལྡན་དེའི་སྟོབས་ཀྱིས་ལས་ཀྱི་ལྷག་མ་ཡང་བདེ་འགྲོར་སྐྱེས་ཚར་ན་ཡང་འོ་འདི་འདྲས་ཡོད་རེད། ནད་དང་བཤིག་སོགས་དང་ང་རང་ཚོ་དེང་སང་དེ་འདྲས་མང་པོ་ཡོད་རེད་བ། ང་རང་ཚོ་ལ་ཡིན་ན་ག་འདྲས་བྱེད་ག་བྱས་ན་ནད་ན་རྒྱུ་མང་ང་ཅིག་ཡོད་རེད། དེ་ནས་བས་ཁ་ཉིན་གོ་སྐབས་མང་ང་ཅིག་ཡོད་རེད། བྱ་བ་གྲ་མི་འགྲིག་པ་ག་དུས་ཡིན་ན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འདི་ཐམས་ཅད་སྔར་གྱི་ལས་ཀྱི་ལྷག་མ། ཨ་ནི་བས་མི་དགེ་བ་བྱས་པའི་ལས་ཀྱི་གཙོ་བོ་འདྲ་བོ་དེ་ལ་ངན་སོང་མུ་མཐའ་མེད་པ་འཁྱམ་དགོས་ཀྱི་ཡོད་རེད། དེའི་ལས་ཀྱི་ལྷག་མ་འདྲ་པོ་ཅིག་ལ་ཨ་ནི་ལྟོ་ཅིག་ད་ལྟ་མི་ལུས་ཐོབ་པའི་གནས་སྐབས་ལ་ཡང་ད་ནད་ན་རྒྱུ་ཚ་རྒྱུ་འབད་ར་ཅིག་ཡོད་རེད། གྲ་མི་འགྲིག་པ་འབད་བ་ཅིག་ཡོད་རེད། ག་རེ་བྱེད་ག་བྱས་ན་ད་གྲ་མི་འགྲིག་པ་མང་པོ་ཅིག་གིས་གཅིག་འོག་ཏུ་གཅིག་འོག་ཆུ་ཉི་མ་ནང་བཞིན་ཡོང་རྒྱུ་ཡོད་རེད་བ། འོ་འདི་ཐམས་ཅད་ཡང་སྔར་གྱི་ལས་ཀྱི་རྣམ་པར་སྨིན་པའི་ལྷག་མ་རེད། ད་དུང་ཡང་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་ཉམས། ལྟུང་བ་སྟོབས་ལྡན་དེ་ཚོ་སྐྱེས་པ་ཡིན་ན་ལས་ཀྱི་རྣམ་པར་སྨིན་པ་ངན་སོང་མུ་མཐའ་མེད་པར་འཁྱམ་དགོས་ཀྱི་རེད། དེ་ནས་ཐར་ནས་གལ་སྲིད་བདེ་འགྲོའི་གོ་འཕང་ཐོབ་པ་ཡིན་ན་ཡང་བདེ་འགྲོའི་གནས་ལ་ཡང་སྔར་བཞིན་ད་ག་ནང་བཞིན་ཨ་ནི་དེ་འདྲས་མྱོང་དགོས་ཀྱི་རེད་ཟེར་རེད། ངན་འགྲོའི་ནད་དང་འཆིང་བ་དང་བཅད་དང་བཤིག་སོགས་མྱང་བར་འགྱུར། ནད་དང་ནད་ན་ཚ་མང་པོ་ཅིག་འཆིང་བ་དེ་ཚོ་གཞན་གྱི་དབང་མེད་དུ་རང་ལ་རང་དབང་མེད་པར་འཆིང་བྱས་པ། འོ་བཅད་དང་ཟེར་དུས་ལུས་དུམ་བུ་དུམ་བུ་པ་ཡན་ལག་ཉིང་ལག་སོགས་པ་བཅད་བྱས་པ་བཅད། བཤིག་ཟེར་དུས་གཤག་ཟེར་དུས་གཤག་པ་ཟེར་དུས་པ་རལ་གྲི་ལ་སོགས་པས་མར་གཤག་བྱས་བྱས། འོ་དེ་འདྲས་ང་རང་ཚོ་ཤིང་ཚོགས་ཤིང་ལ་ཇི་ལྟར་བྱས་པ་ནང་བཞིན་དེ་འདྲས་ཡོད་རེད་བ། དམྱལ་བ་ཡང་སོས་སོགས་པ་དེ་འདྲས་ཡང་ཡོད་རེད། མི་ཡུལ་ལ་དེ་འདྲས་མང་པོ་ཡོད་རེད་བ། བཅད་དང་བཤིག་སོགས་མྱང་བར་འགྱུར། འོ་དེ་བཅད་དང་བཤིག་སོགས་མྱང་བར་འགྱུར་བྱས་པ་རེད། ད་འདི་ཡན་ཆད་དེ་ལ་ད་ག་རེ་ཞུས་པ་རེད་ཟེར་ན། འདི་ཡན་ཆད་དེ་ལ་ད་ཁ་སང་བག་ཡོད་བསྟེན་དགོས་པའི་རྒྱུ་མཚན་དེ་ལ་ཨ་ནི་རང་གི་བསླབ་པ་ལ་བསམ་སྟེ་བག་ཡོད་བྱེད་པ། དལ་འབྱོར་གྱི་མི་ལུས་ལ་བསམ་སྟེ་བག་ཡོད་བསྟེན་པ། ཨ་ནི་ཉོན་མོངས་པའི་ཉེས་པ་ལ་བསམ་སྟེ་བག་ཡོད་བསྟེན་པ་གསུམ་ཡོད་པས། འོ་དེ་གསུམ་གྱི་ནང་ནས་འདི་ཡན་ཆད་དེ་རང་གི་བསླབ་པ་ལ་བསམ་སྟེ་བག་ཡོད་བྱེད་པ། བསླབ་པ་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་བསླབ་བྱ་ཟེར་གྱི་རེད་པས། བསླབ་བྱ་བྱང་ཆུབ་སེམས་དཔའི་སྡོམ་བྱ་ཁས་བླངས། དེ་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་ཅིག་ཅར་དུ་ཆོ་གས་ལེན་བྱས་བྱང་ཆུབ་སེམས་དཔའི་སྡོམ་པ། འོ་འདི་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་སྲུང་དགོས་ཀྱི་རེད་བྱས་པའི་དེ་ལ་བསླབ་བྱ་བྱང་ཆུབ་སེམས་དཔའི་བསླབ་པ་བྱ་བའི་བསླབ་བྱའམ་སྡོམ་པ་དེ་རྩ་ཆེན་པོ་ཡིན་པ་རྒྱུ་མཚན་དུ་བྱས་ནས་ཨ་ནི་སྒོ་གསུམ་བག་དང་ལྡན་པ་བྱས། བག་ཡོད་ཚུལ་དང་ལྡན་པ། བླང་དོར་གནས་ལ་དོར་ལེན་ཚུལ་བཞིན་བྱེད་དགོས་ཀྱི་རེད། བག་མེད་ལོངས་སྤྱོད་དབང་དུ་བཏང་རྒྱུ་ཡོད་མ་རེད། ལོག་པའི་ལམ་དུ་བཏང་རྒྱུ་ཡོད་མ་རེད། འདི་བཤད་པ་རེད་པས།